ད་ག་འདི་གཙོ་བོ་ས་གནས་ཀྱི་ཡུལ་པ། ཁྱེད་རང་ཚོ་འབྲས་ལྗོངས་ཀྱི་ཨེ་ནི་ཅིག་ཡུལ་པ་ཚོ་དང་། ཨེ་ནི་དེ་དང་ཆབས་ཅིག་གཡས་གཡོན་ནས་བོད་ང་ཡང་དགའ་པོ་རུ་བྱས། ཨེ་ནི་ཆོས་ཀྱི་ཐོག་ལ་དོ་སྣང་དང་དགའ་པོ་བྱས་ནས་ཡོང་བསྡད་མཁན་ད་མང་པོ་ཡོད་རེད། ཨེ་ཁྱེད་རང་ཚང་མ་ལོག་ལ་ཡ་ཨེ་ནི་ངས་འཚམས་འདྲི་ཞུ་གི་ཡོད། འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ལ་ཡོད་བསྡད་པ་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་ཚང་མ་ལོག་མཐུན་པོ་དང་སོ་སོ་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ཐོག་ནས་འདྲ་མི་འདྲ་ཡོད་རེད་དེ་ཡིན་ནའི་ཆོས་ལུགས་ཚང་མ་ལོག་གི་ཐོག་ནས་སེམས་བཟང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མའི་ཐོག་ནས་བསླབ་བྱ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་ཅིག་གི་སེམས་པ་བཟང་པོ་བྱས་སྡོད་ཡ་དང་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡ་ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་འདི་ག་ད་མི་འཕགས་པ་སྤྱན་རས་གཟིགས་ཀྱི་ད་བོད་གངས་ཅན་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཡོད་རེད། དམིགས་བསལ་གྱི་འབྲེལ་བ་ཡོད་རེད། ང་ཚོ་བོད་རིགས་སྤུ་གུ་ཆུང་ཆུང་སྒང་ནས་མ་ཎི་བགྲང་ཡག་རུ་ཅིག་གི་ང་ཚོ་ད་གོམས་གཤིས་ཡོད་རེད། ས་འདུག་ཟེར་ནས་ག་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ག་ཨེ་ནི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེ་ཡོད་དེ་ལས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས་ཨེ་ནི་ང་རང་ཚོ་ཚང་མ་ལོག་ད་ཅིག་གི་འདས་གྲོངས་ཕྱིན་པ་ལ་གཙོ་བོར་དམིགས། ཨེ་ནི་ང་རང་ཚོ་ད་ལྟ་ཨ་ད་བོད་ཀྱི་གསོན་པོ་ལ་ཡོད་བསྡད་པ་ཚང་མ་ལོག་གི་སེམས་ཞི་བདེ་ཡག་པོ་ཞིག་ཡོང་ཡག་ལ་ཡ་དམིགས་ནས་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ཨ་ནི་མ་ཎི་ཕྲེང་སྐོར་ཅིག་ང་ཚོ་མཉམ་དུ་བགྲང་ཤོག་ཨ།